རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་11པའི་ཚེས་19རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། རྒྱ་ནག་གིས་ཨ་ནི་གོ་ལ་ཁྱོན་ཡོངས་ལ་བུ་ལོན་གཡར་གྱི་རེད་ཟེར་བ། བུ་ལོན་གཡར་བྱས་ཡིན་ན་ཨ་རི་འདི་ཨ་ནི་ཁེ་ཕན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཨ་རིའི་ནང་ལོགས་སྐད་གྲགས་ཤིན་ཏུ་ཆེ་བའི་གཙུག་ལག་སློབ་གཉེར་ཁང་རྙིང་པ་ཞིག་འདུག་པ། དེའི་མིང་ལ་William and Mary University ཟེར་གི། V&M ཟེར་གི། དེ་སྤྱི་ལོ་1693ལོའི་ཨ་རིའི་གི་ཨ་ནི་རྒྱལ་པོ་King William གསུམ་པ་དང་ཨ་ནི་དེའི་རྒྱལ་མོ་Mary བཞི་པ་འབྱོར་བ། Queen Mary བཞི་པ་གཉིས་པ་དེ་ཁོ་གཉིས་གཉིས་ཀྱིས་བཙུགས་ཀྱོག་རེད་ཟེར། སློབ་གྲྭ་དེ་ཨ་རིའི་གི་མངའ་སྡེ་ཝར་ཇི་ནི་ཡ་ཞེས་པ་ཞིག་འདུག་འོ་དེ་ལ་འདུག་པ། གཙུག་ལག་སློབ་གཉེར་ཁང་དེ་དམིགས་སུ་བཀར་བྱས་རེད་པ། སྤྱི་པའི་དང་འབྲེལ་བའི་ཨ་ནི་ཞིབ་འཇུག་བྱེད་མཁན་གྱི་སློབ་གྲྭ་ཆེན་མོ་ཅིག་རེད་ཤག་ཨིན་སྐད་ནང་ཞུས་པ་ན་Public Research University ཟེར་རེད་པ། སློབ་གྲྭ་དེ་ལོ་མང་པོའི་རིང་ལ་ཞིབ་འཇུག་བྱས་བྱས་ཡིན་ན་Aid Data ལབ་ཞིག་བཏོན་ཤག་རེད་པ། Aid Data ཞེས་པ་དེ་རོགས་རམ་གྱི་གཞི་གྲངས་དེ་འདྲས་ཅིག་བཏོན་ཤག་ཟེར་བ། དེ་རིང་གི་གསར་ཁང་ནང་ལོགས་ལ། གཙུག་ལག་སློབ་གཉེར་ཁང་འདི་ཨ་ནི་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ལ་རྒྱ་ནག་གིས་རེད་པ་2000ལོ་ནས་བྱས་2023བར་ལ་ཨ་ནི་རྒྱལ་ཁབ་200ཙམ་ཅིག་ལ་བུ་ལོན་གཡར་ཡོད་རེད་ཟེར། བུ་ལོན་གཡར་བྱས་ཡིན་ན་ཨ་ནི་ཁ་གྲངས་འདི་ག་ཚོད་བཤད་འདུག་ལབ་ན། ཐེར་འབུམ་2.2ཨ་རིའི་གི་ཌོ་ལར་འདི་འདྲས་ཅིག་གཡར་ཡོད་རེད་ཟེར། ད་འདི་གི་བརྒྱུད་རིམ་འདི་ནང་ལ་ཨ་རི་མཚོན་པ་ཡིན་ན་ཁེ་ཕན་ཆེ་ཤོས་བྱས་པ་འོ་འདི་རག་ཀྱོག་འདི་རེད། སྔོན་མ་སྔོན་མ་བལྟས་པ་ཡིན་ན་རྒྱ་ནག་གིས་བུ་ལོན་མང་ཆེ་ཅིག་ཨ་ནི་རྒྱལ་ཁབ་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོ་ལ་གཡར་གྱི་རེད་ཟེར་རེད་པ། དེ་ནས་ག་ལེ་ག་ལེ་ཁོ་ཚོས་75%དེ་ཨ་ནི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཡར་རྒྱས་འགྲོ་ཚར་ཀྱོག་གི་རྒྱལ་ཁབ་དེ་ཚོ་ལ་བུ་ལོན་གཡར་ཡ་འགོ་བཙུགས་པ་རེད་ཟེར་རེད་པ། ཨིན་སྐད་ནང་ཞུས་ན་upper middle income and high income countries ཟེར་འདུག་པ། ཡོང་འབབ་མཐོ་འབྲིང་དང་ཨ་ནི་ཡོང་འབབ་མཐོ་བའི་རྒྱལ་ཁབ་ཟེར་རེད་པ། འོ་དེ་འདྲ་ལ་གཡར་གྱི་རེད་ཟེར་དངུལ་དེ། འདས་པའི་ལོ་ཟླའི་ནང་གཙུག་ལག་སློབ་གཉེར་ཁང་འདིས་ཞིབ་འཇུག་ཅིག་བྱེད་དུས་ཙམ་པས་ཨ་ནི་ལུང་པ་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་ལུང་པ་དེ་ཚོ་རྒྱ་ནག་གིས་88%ཅིག་གཡར་ཡོད་ཟེར་བ། དེ་དུས་2000ལོ་དེ་བ་ཅིག་རེད་ཤག་རེད་པ། དེ་ནས་ད་ལྟའི་ཆ་ནས་ག་ཚོད་ཆགས་འདུག་ལབ་ཡིན་ན་12%མ་ཞིག་གཡར་ཡོད་མ་རེད་ཟེར། ལུང་པ་ད་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་ལུང་པ་སྐྱོ་པོ་དེ་ཚོ་ལ་རེད་པ། ཡང་མང་ཆེ་ཅིག་སྟོབས་ཆེན་རྒྱལ་ཁབ་ལ་ཨ་ནི་པེ་ཤག་དེ་བུ་ལོན་བཏང་བཞག་ཡོད་རེད། བྱས་ཙང་ཉེ་བའི་ལོ་ཤས་ནང་ལ་ཨ་རི་འདིར་མཚོན་པ་ཡིན་ན་རྒྱ་ནག་རྩ་ནས་བུ་ལོན་ཆེ་ཤོས་ལེན་མཁན་འབྱོར་བ་འོ་འདི་ཆགས་བསྡད་ཡོད་རེད་ཟེར། ཨ་རིའི་ཌོ་ལར་ག་ཚོད་རག་ཡོད་ལབ་ཡིན་ན་རྒྱ་ནག་རྩ་ནས་རེད་པ། ཨ་ནི་དུང་ཕྱུར་200ཟེར་གི། བྱས་ཙང་རྒྱ་ནག་རྩ་ནས་དངུལ་འདི་གཡར་བྱས་ཡིན་ན་ཨ་རིའི་ནང་ལོགས་ལ་ཨ་ནི་འགྲོ་སོང་བཏང་ཡ་དང་ལས་འཆར་མང་པོ་2500ཙམ་ཅིག་སྒང་ལ་འགྲོ་གྲོན་བཏང་ཡོད་རེད་ཟེར། ད་ལས་འཆར་2500ཙམ་འདི་ག་རེ་ག་ལ་མཚོན་གྱི་འདུག་ལབ་ཡིན་ན་pipeline ཟེར་བ། LNG། དེ་ནས་airport terminal ཟེར་བ། གནམ་ཐང་བྱས་རེད་པ། ཨ་ནི་data center ཟེར་བ། Data center ལབ་དེ་གཞི་གྲངས་ཀྱི་ལྟེ་གནས་ཁང་ཅིག་རེད་ཤག་དེ་འདྲའི་སྒང་ལ་ཨ་ནི་ཨ་རིས་འགྲོ་སོང་བཏང་ཡོད་རེད་ཟེར། རྒྱ་ནག་རྩ་ནས་གཡར་ཀྱོག་དངུལ་དེ་ནས། རྒྱ་ནག་གི་ཡིན་ནའི་ལས་དེ་རིང་ཁ་སང་གི་བཟོ་རིག་པ་ཟེར་བ་high tech དེ་ཚོའི་སྒང་ལ་ཡིན་ནའི་ལས་དངུལ་ཧང་སང་མང་པོ་ཅིག་གཡར་ཡོད་རེད་ཟེར། དམིགས་བསལ་གྱི་ཨ་ནི་biotech ལབ་དང་AI ལབ་དེ་ཚོའི་སྒང་ལ་རེད་པ། ད་དུང་ཨ་རིའི་ནང་ལོགས་ལ་ཡོད་པའི་ཀམ་པ་ནི་ཟེར་བ་ཁོ་རང་ཚོ་རང་གི་བཟོ་ཚོང་ཁང་མང་པོ་ཅིག་ལ་རྒྱ་ནག་གིས་ཨ་ནི་བུ་ལོན་ཅིག་གཡར་བཞག་ཡོད་རེད་ཟེར། ག་གི་རེད་འདུག་ལབ་ཡིན་ན་Amazon བྱས་Tesla བྱས་Boeing ལབ་བྱས་Disney བྱས། ཨ་འདྲ་མང་པོ་ཞིག་འདུག་རེད་པ། ཨ་ནི་རྒྱ་ནག་རྩ་ནས་དངུལ་གཡར་ཡོད་རེད་ཟེར། ད་རྒྱ་ནག་གིས་ཨ་ནི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་ལ་དངུལ་གཡར་དགོས་ཀྱི་རྒྱུ་མཚན་འདི་ཁོ་རང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་འདི་གཅིག་པོ་ཅིག་མ་རེད་ཟེར་རེད་པ། ད་དུང་ལས་ཨ་ནི་ཆབ་སྲིད་ཐོག་ནས་རེད་པ། འདི་ག་ལ་ཨ་ནི་ནུས་ཤུགས་གནོན་ཤུགས་ཆེན་པོ་ཞིག་སྤྲད་ཡ་བྱས་པ་ནུས་པ་སྟོན་ཡ་གི་ཆེད་དུ་རེད་ཟེར། ད་ཨ་རི་སོགས་ཅིག་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་འཛམ་གླིང་ནང་ལོགས་ཨ་ནི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཕྱུག་ཤོས་ཅིག་གིས་ཨ་ནི་རྒྱ་ནག་རྩ་ནས་དངུལ་གཡར་དགོས་ཀྱི་རྒྱུ་མཚན་ག་རེ་ཟེར་བ། རྒྱ་ནག་ལ་མཚོན་པ་ཡིན་ན་དངུལ་ཞེ་པོ་ཅིག་ཡོད་རེད་ཟེར་བ། འདས་པའི་ལོ་ཟླའི་ནང་བཤད་སྐོར་ད། དངུལ་མང་པོ་ཅིག་ཡོད་དུས་ཙམ་པས་ཁོས་གཡར་ཡ་དེ་གཡར་བདེ་པོ་བྱས་རེད་པ། ཨ་ནི་སྐྱེད་ཀ་དེ་ཧང་སང་ཡ་གི་ད་ལུང་པ་གཞན་པ་རྩིས་བྱས་ན་ཉུང་ཉུང་ཅིག་རྒྱག་བཞག་དགོས་རེད་ཟེར་བ། ད་རྒྱ་ནག་གིས་ཨ་ནི་ཁོ་རང་ཚོའི་གཞུང་གཅིག་པུ་མིན་པ་བྱས། ནང་ལོགས་ལ་དེ་འདྲའི་སྒེར་གྱི་འདྲའི་སྦྱིན་བདག་ཆེན་པོ་འདྲ་ཡོད་རེད་པ། དེ་ཚོ་ཡིན་ནའི་ལས་རྒྱལ་ཁབ་ཕྱུག་པོ་དང་ཨ་ནི་རྒྱལ་ཁབ་ཡར་སྟོད་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་སྐྱོ་པོ་དེ་ཚོ་ལས་དངུལ་གཡར་དགོས་རེད་ཟེར། ནམ་རྒྱུན་ཡིན་ན་གོ་ལ་ཁྱོན་ཡོངས་ལ་དངུལ་གཡར་མཁན་ཅིག་སུ་རེད་འདུག་ལབ་ཡིན་ན་IMF ལབ་ཞིག་འདུག་ཁྱེད་རང་ཚང་མས་མཁྱེན་གྱི་ཡོད་རེད་པ། International Monetary Fund ཟེར་གྱི་རེད་པ། ད་དེ་ཡིན་ན་རྒྱལ་སྤྱིའི་གི་དངུལ་ལོར་གྱི་ཐེབས་རྩ་ཅིག་རེད་ཤག་དེ་ཕྱི་ལོ་1944ལོ་ལ་ཨ་ནི་གཉེར་སྐྱོང་ཅིག་རེད་ཤག་རེད་པ། ད་དེ་ག་རེ་ཞིག་འདུག་ལབ་ཡིན་ན་གལ་སྲིད་རྒྱལ་ཁབ་ཅིག་པེ་ཤག་རྦད་དེ་མེད་པ་ཆགས་རྩྭ་སྐམ་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས་སུ་རེད་བ། བུ་ལོན་ནང་ལ་ལྷུང་བསྡད་པ་ཡིན་ན་རྒྱལ་ཁབ་ཅིག་རེད་བ། ཁོང་ཚོས་ཨ་ནི་པེ་ཤག་གཡར་ཡ་བྱས་པ་འོང་དེ་བྱེད་ཀྱི་འདུག་ཟེར་བ་ཚོགས་པ་དེ། ད་དེ་འདིར་བཞག་ཛ་དྲག་སྐབས་སུ་ཨ་ནི་བུ་ལོན་གཡར་མཁན་བྱས་པ་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན་དེ་འདྲ་ཅིག་རེད་ཤག་ཨ་ནི་དམིགས་ཡུལ་གཙོ་བོ་དེ་ཨ་ནི་རྒྱལ་ཁབ་ཅིག་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་པེ་ཤག་གཡར་བྱས་རེད་བ། དཀའ་ངལ་ནས་ཨ་ནི་སེལ་ཐུབ་ཡས་བྱས་པ་འོང་དེ་འདྲ་བྱས་ཀྱི་དམིགས་ཡུལ་རེད་ཤག་ཟེར་བ། སྤྱི་ལོ་1944ལོ་ལ་ཨ་ནི་རྒྱལ་ཁབ་44མཉམ་དུ་འཛོམས་བྱས་རེད་བ། ཨ་ནི་ཚོགས་པ་དེ་བཟོས་ཀྱོག་ཅིག་རེད་ཤག་ཟེར་བ། ད་ཁོ་རང་ཚོའི་དམིགས་ཡུལ་གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་གོ་ལ་ཁྱོན་ཡོངས་ལ་ཨ་ནི་པེ་ཤག་གི་དཀའ་ངལ་མ་འཕྲད་བྱས་པ་གཅིག་ཕན་གཅིག་གྲོགས་བྱས་དེ་འདྲས་ཀྱི་ཨ་ནི་དམིགས་ཡུལ་དང་ཐོག་གི་དམིགས་ཡུལ་ཅིག་རེད་ཤག་ཟེར་བ། དེ་ནང་ལོགས་ལ་ཨ་ནི་ལུང་པ་སྟོབས་ཆེན་ཆེ་ཤོས་ཨ་རི་བྱས། དབྱིན་ཇིའི་ལུང་པ་United Kingdom་འདུག་རེད་བ། དེ་ནས་ལུང་པ་དཔེ་མང་པོ་འདུག 44ཟེར་གི་ཁོ་རང་ཚོ་ད་འཆམ་པོ་ཡོད་ཀྱོག་གི་རྒྱལ་ཁབ། ཁོ་ཚོའི་གི་དམིགས་ཡུལ་གཅིག་དེ་ག་རེ་འདུག་ལབ་ཡིན་ན་Great Depression་ལབ་ཞིག་འདུག་ག་སྡུག་བསྔལ་གྱི་ལས་མནར་ཡས་ཀྱི་དུས་ཚོད་ཅིག་ལྷག་བཞག་ཟེར་བ། Great་ལབ་ན་ཧང་སང་གི་ཆེན་པོ་ཟེར་བ། Depression་ལབ་ན་སྡུག་བསྔལ། དེ་ག་དུས་བྱུང་འདུག་ལབ་ཡིན་ན་ལོ་རྒྱུས་ནང་ལ་སྤྱི་ལོ་1929ནས་བྱས་སྤྱི་ལོ་1939ལོ་10འི་ནང་ལ་གོ་ལ་ཁྱོན་ཡོངས་ལ་ཧང་སང་གི་དཀའ་ངལ་འཕྲད་པ་རེད་ས། དཀའ་ངལ་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་globally economic collapse་ཟེར་གྱི་འདུག་ག་གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་དེ་ཉམས་ཆག་ཅིག་འགྲོ་དུས་མི་ས་ཡ་མང་པོ་ལ་ལས་མེད་ཆགས་ཡ་བྱས་རེད་བ། ཨ་ནི་ད་ལྟ་ཚོང་རྒྱབ་མཁན་དང་བཟོ་གྲྭ་ཡོད་ཀྱོག་འདི་མང་པོ་ཡོད་རེད་བ། དེ་ཚོ་ཚང་མ་སྒོ་རྒྱག་དགོས་ཁེལ་བ་རེད་ས། དེ་ནས་ཨ་ནི་དངུལ་ཁང་ཡོད་རེད་བ། Banks་ཟེར་གྱི་རེད་བ། Banks་དངུལ་ཁང་མང་པོ་ཅིག་ཨ་ནི་failed་སྒོ་རྒྱག་དགོས་ཁེལ་བ་རེད་ས་རེད་བ། བྱས་ཙང་མི་སེར་དཀྱུས་མ་དང་ད་སུ་ཡིན་པའི་ནས་ལ་སོ་སོའི་དངུལ་ཡོད་ཀྱོག་དེ་ཚོ་དངུལ་ཚང་མ་ལོ་ཨ་ནི་མེད་པ་ཆགས་ཡ་བྱས་པ། དངུལ་ཁང་སྒོ་བརྒྱབ་པའི་རྐྱེན་གྱིས་ཡིན་ན། བྱས་ཙང་དེ་ནས་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་རྒྱལ་སྤྱིའི་གི་international trade་ཟེར་བ་རྒྱལ་སྤྱིའི་གི་ཚོང་དེ་ནས་ལས་མར་ཟག་ཡ་བྱས་པ་འོང་དུ་བྱས་ར། ཨ་ནི་ཞིང་པ་དེ་ཚོ་ཡིན་ནས་ལས་ཨ་ནི་སོ་སོའི་གི་ཨ་ནི་འབྲུ་རིགས་བཏབ་རྒྱུ་དེ་ཚོ་བཙོང་མ་ཐུབ་བྱས་རུལ་ཕྱིན། དེ་འདྲས་ཀྱི་ཨ་ནི་ལོ་10འི་ནང་ལ་རེད་བ། སྤྱི་ལོ་1929ནས་39བར་དུ་ཧང་སང་གི་དཀའ་ལས་འཕྲད་པ་རེད་ས། འོང་དེ་ལ་ག་རེ་ཟེར་འདུག་ལབ་ན་Great Depression་ཟེར། སྡུག་བསྔལ་ཆེན་པོ་ཅིག་ཆགས་པ་སོང་ཙང་ཨ་ནི་ད་ལྟའི་གི་ཚོགས་པ་ཞིག་འདུག་ག་རྒྱལ་སྤྱིའི་གི་དངུལ་ལོར་གྱི་ཐེབས་རྩ་ཞེས་པ་དེ་བཙུགས་པ་རེད་ས། ལུང་པ་44མཉམ་དུ། ད་ལྟ་International Monetary Fund་ལབ་ཞིག་འདུག་ག་རྒྱལ་སྤྱིའི་གི་དངུལ་ལོར་ཐེབས་རྩ་དེ་གཅིག་པོ་མ་རེད་ཤག་རེད་བ། World Bank་ལབ་ཞིག་འདུག་འཛམ་གླིང་གི་ཨ་ནི་དངུལ་ཁང་ལབ་ཅིག་ཡང་དེ་ཡིན་ནའི་ལས་ཨ་ནི་རོགས་སྐྱོར་བྱས་དང་དངུལ་སྒོར་དངུལ་ཨ་ནི་བུ་ལོན་སྤྲད་བྱས་པ་དེ་འདྲས་བྱེད་དགོས་རེད་ས། ད་དེ་ཡང་སྤྱི་ལོ་1944ལོ་ལ་ཨ་ནི་རྒྱལ་ཁབ་44འཆམ་པོ་ཡོད་ཀྱོག་དེ་ཚོས་མཉམ་དུ་བྱས་བྱས་ཚོགས་པ་བཙུགས་ཀྱོག་ཤག་རེད་བ། ཁོ་རང་ཚོ་གི་དང་ཐོག་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་གོ་ལ་ཁྱོན་ཡོངས་ལ་རྒྱལ་ཁབ་མང་པོ་ཡོད་རེད་བ། དེ་ཚོ་ལ་ཨ་ནི་ལམ་ཁ་བཟོ་ཡས་ཀྱི་ཨ་ནི་པེ་ཤག་འགྲོ་སོང་ཆེན་པོ་ཡོད་ར། དེ་བྱས་ཟམ་པ་རྒྱག་ཡས་བྱས། རི་ལིབ་རྒྱག་ཡས་བྱས། སློབ་གྲྭ་རྒྱག་ཡས་བྱས། ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་རྒྱག་ཡས་བྱས། ཧོས་པི་ཊལ་སྨན་ཁང་། Health system་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་ད་ལས་ཀ་མང་པོ་ཡོད་ར། དེ་ཚོ་བྱས། ཨ་ནི་clean water་ཆུ་གཙང་མ་བཏུང་ཡས་ཀྱོག electricity་གློག་བྱས། Poverty Reduction Program་ཟེར། འཛམ་གླིང་འདི་ག་ལ་དབུལ་ཕོངས་ལས་རེད་བ། ད་ཉམ་ཐག་པ་འདྲ་ཉུང་དུ་བཏང་ཡ་གི་ལས་རིམ་ཅིག་རེད་ཤག་རེད་བ། དེ་ནས་Climate and Agriculture Project། ཨ་ནི་ལས་རིམ་འདི་གནམ་གཤིས་དང་ཞིང་སོ་ནམ་དང་འབྲེལ་བའི་རེད་བ། ཞིང་པ་དང་འབྲེལ་བའི་ཨ་ནི་ཡང་ལས་རིམ་ཅིག་རེད་ཤག་དེ་ཚོའི་སྒང་ལ་ཨ་ནི་མ་དངུལ་འདི་རོགས་སྐྱོར་བྱེད་དགོས་རེད་ས། བུ་ལོན་སྤྲད་ཡ་བྱས་པ། World Bank་ལ་འཛམ་གླིང་གི་ཨ་ནི་དངུལ་ཁང་འདི་རེད་བ། འོང་དུ་བྱས་ན་གོ་ལ་ཁྱོན་ཡོངས་ལ་ཨ་ནི་ཉམ་ཐག་ཟེར་བ་དབུལ་ཕོངས་དེ་ཉུང་རུ་བཏང་ཡ་གི་ཆེད་དུ་ཨ་ནི་ཚོགས་པ་དེ་བཙུགས་པ་རེད་ས། ད་World Bank་ཟེར་གྱི་འདུག་ག་བུ་ལོན་གཡར་མཁན་གྱི་ཨ་ནི་དངུལ་ཁང་དེ་འཛམ་གླིང་གི་དངུལ་ཁང་ཟེར་བ། འོང་དེ་ཨ་ནི་ག་དུས་བཙུགས་པ་རེད་ཟེར་བ། ག་དུས་བཙུགས་རེད་ཟེར། ག་ཅི་ནས་བཙུགས་པ་རེད་ཟེར་བ། བཙུགས་ཡས་དེ་ད་ཞུས་ཚར་སོང་བ། སྤྱི་ལོ་1944བྱས། བཙུགས་དགོས་ཡས་དེ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་རེད་བ། ད་དམག་རྒྱབ་དམག་རྒྱབ་དམག་རྒྱབ་དམིགས་བསལ་གྱི་ཡུ་རོབ་དང་ད་ལུང་པ་མང་པོ་ཅིག་ནང་ལ་ཧང་སང་གི་གཏོར་བཞག་ཡོད་རེད་ས། ད་ལྟ་དཀྱིལ་ཤར་གྱི་ལུང་པ་གྷ་ཛ་ཞེས་པ་དེ་ཐལ་ལ་སྐོར་བཟོས་བཞག་འདུག་ག་ལུང་པ་ཚང་མ་རྩ་མེད་བཏང་འདུག་ག་དེ་ནང་བཞིན་གྱི་ཡུ་རོབ་ཀྱི་ལུང་པ་མང་པོ་ཅིག་རྩ་མེད་སྐོར་བཏང་བཞག་ཡོད་རེད་ས། རྩ་མེད་བཏང་བཞག་དུས་ཙམ་པ་ཡིན་ན་ད་ཁོ་ཚོ་མི་བསྐྱར་གསོ་བྱེད་དགོས་རེད་པ། ཁང་པ་དེ་ཚོ་ཡང་བསྐྱར་རྒྱབ་ཅིག་བྱེད་དགོས་རེད་པ། ཡང་ཆུ་བཏུང་ཡ་དང་ཚང་མ་དགོས་རེད་པ། གོང་དུ་བཤད་དེ་ཚོ་ནང་བཞིན། བྱས་ཙང་ཁང་པ་ཅིག་ཡང་བསྐྱར་རྒྱག་ཡ་ལ་དངུལ་དགོས་རེད་པ། ད་དམག་གི་ལ་ཨ་ནི་རྒྱུན་རིང་བསྡད་པའི་ལུང་པ་འདི་ཨ་ནི་སྤྲང་པོ་སྤྲང་རྐྱང་རེད་པ། དངུལ་ཡོད་མ་རེད་པ། བྱས་ཙང་རྒྱལ་ཁབ་44དེ་ཚོའི་མཉམ་དུ་དངུལ་མཉམ་དུ་བཟོས་བྱས་རེད་པ། མཉམ་དུ་རུབ་རུབ་བཟོས་བྱས་ཨ་ནི་གཡར་ཡ་བྱས་པ་དེ་འདྲས་བྱས་པ་རེད་ཟེར་བ། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ། ཨ་ནི་དེ་དུས་དངུལ་སུ་ལ་གཡར་འདུག་ལབ་ཡིན་ན་ཡུ་རོབ་ནང་རྒྱལ་ཁབ་མང་པོ་ཞིག་འདུག་རེད་པ། ཁོ་ཚོས་བསྐྱར་གསོ་བྱས་ཆེད་དུ། དེ་ནས་ཉི་ཧོང་ལ་གཡར་ཡོད་རེད་ཟེར། ད་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་དེ་དམིགས་བསལ་གྱི་རྡུལ་ཕྲན་གྱི་མཚོན་ཆ་དེ་གཡུགས་རྗེས་ཧང་སང་གི་གཏོར་སྐྱོན་ཆེན་པོ་ཕྱིན་ཡོད་རེད་པ། ད་དེ་བསྐྱར་གསོ་བྱས་དངུལ་ཧང་སང་དགོས་རེད་པ། འོང་འདུག་བྱས་ཡིན་ན་ཨ་ནི་ ཚོགས་པ་འདིས་ཨ་ནི་འདུག་བྱས་ནས་རོགས་སྐྱོར་མང་པོ་ཅིག་བྱས་ཡོད་རེད་ས། བྱས་ཙང་དེ་རིང་གི་གསར་འགྱུར་འདི་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་རྒྱ་ནག་འདི་ག་རེ་བྱས་ནས་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་མ་དངུལ་གྱི་ཐེབས་རྩ་འདི་དང་ཨ་ནི་འཛམ་གླིང་གི་དངུལ་ཁང་ཞིག་འདུག་ག་དེ་ཚོ་ལས་ཡག་ག་ཡོད་རེད་ལབ་ཡིན་ན། ཨ་ནི་རྒྱ་མིས་དངུལ་གཡར་ཡ་འདི་ཧང་སང་གི་མགྱོགས་པོ་བྱས། ལས་སླ་པོ་བྱས། སྐྱེད་ཀ་ཡིན་ནའི་ཆུང་ཆུང་བྱས་རེད་བ། འོ་དེ་འདྲས་ཅིག་ཡོད་ཙང་ཨ་ནི་ཁོང་ཚོས་ཨ་ནི་རྒྱ་ནག་རྩ་ནས་ལེན་གྱི་ཡོད་རེད་ས། སྟོབས་ཆེན་རྒྱལ་ཁབ་ཨ་རི་བཟོ་ཅིག་ཡིན་ནའི་ལས་རྒྱ་ནག་རྩ་ནས་བུ་ལོན་ལེན་བསྡད་ཀྱི་ཡོད་རེད་ས། དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དངུལ་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་དེ་རྒྱ་གར་དང་འབྲེལ་བའི་གནས་ཚུལ་ཅིག་རེད་ཤག་རེད་བ། རྒྱ་གར་གྱི་གནམ་གྲུ་ཨེ་ཨིན་ཌི་ཡ་ལབ་ཞུས་པ། འོ་འདི་ད་རྒྱ་ནག་ལ་ད་ལྟ་འབོད་སྐུལ་ཅིག་བྱས་དང་བྱེད་བཞིན་པ་རེད་ཤག་ཁོང་ཚོའི་གི་གནམ་གྲུ་འདི་རྒྱ་ནག་ལ་འཕུར་ཡས་ཀྱི་འགོ་བཙུགས་སོང་ང་། རྒྱ་གར་གཞུང་གིས་ཨ་ནི་རྒྱ་ནག་གི་གནམ་གྲུ་རྒྱ་གར་ནང་ལོགས་ལ་འཕུར་ཆོག་རེད། རྒྱ་གར་གྱི་གནམ་གྲུ་རྒྱ་ནག་ནང་ལ་འཕུར་ཆོག་རེད་ཟེར་ནས་ཆོག་མཆན་སྤྲད་པ་རེད་བ། ད་སྒོ་ཕྱེ་དུས་ཙམ་པས་རེད་བ། ཡིན་ནའི་ལས་ད་ཁོང་ཚོ་གནམ་གྲུ་འདི་ཡར་མར་འཕུར་དུས་ཙམ་པས་དེ་རིང་ཁ་སང་ད་ཁ་སང་རྒྱག་རེས་ཤོར་བ་རེད་བ། པ་ཀི་སི་ཐན་མཉམ་དུ་དམག་ཤོར་བ་རེད་བ། འཇིགས་སྐུལ་རིང་ལུགས་པ་འདི་ཇག་ཚང་གཏོར་བྱེད་དུས་ཙམ་པས་ཡིན་ན། ད་པ་ཀི་སི་ཐན་གྱིས་ཨ་ནི་རྒྱ་གར་ནམ་རྒྱུན་འཕུར་བསྡད་སའི་ས་ཆ་ཅིག་ཡོད་ས་རེད་བ། ཡང་འོ་འདི་བཀག་པ་རེད་ས། འགྲོ་མ་ཆོག་པ་ཅིག་བཟོས་པ་རེད་ས་རེད་བ་རྒྱ་གར། བྱས་ཙང་ཨ་ནི་ནམ་རྒྱུན་ད་ཅིག་རྒྱ་ནག་ལ་ཁ་ཐུག་འགྲོ་དུས་ཙམ་པས་ཡིན་ན་ཨ་ནི་ཐག་ཉེ་ཡོད་རེད་ས། ཡིན་ནའི་ལས་ད་ད་ལྟ་པ་ཀི་སི་ཐན་གྱིས་བཀག་དུས་ཙམ་པས་ཡིན་ན་ཧང་སང་བསྐོར་དགོས་རེད་ས་རེད་བ། བསྐོར་དུས་ཙམ་པས་ཡིན་ན་ཨ་ནི་ཨེ་ཨིན་ཌི་ཡ་གི་ཨ་ནི་སྣུམ་ཡོད་རེད་བ། ད་གནམ་གྲུའི་ནང་ལོགས་བླུག་ཡས་ཀྱི་སྣུམ་དེ་ཨ་ར་གཏིང་མི་འདུག་ཧང་སང་གི་པེ་ཤ་མང་པོ་ཞིག་འགྲོ་གི་འདུག་བྱས་བྱས་རྒྱ་ནག་ལ་ཨ་ནི་ཤིན་ཅང་རེད་བ། ཤིན་ཅང་ནས་ཨ་ནི་འཕུར་ཆོག་ཡས་ཀྱི་ཨ་ནི་ཆོག་མཆན་སྤྲད་རོགས་བྱེད་ལབ་བསྡད་ཤག་སྤྱིར་བཏང་ད་ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཅིག་ཤིན་ཅང་དེ་ཡིན་པ་ཡིན་ན་ཧང་སང་གི་དམ་དྲག་ཆེ་བའི་ས་ཆ་ཅིག་ཆགས་བསྡད་ཡོད་རེད་བ། དམིགས་བསལ་གྱི་ཤིན་ཅང་ནང་ལོགས་ལ་ཧོ་ཐན། ཁ་ས་ཁར། ཨུ་རམ་ཁི་ལབ་ས་ཆ་གསུམ་ཞིག་འདུག་རེད་བ། དེ་ཚོ་བརྒྱུད་བྱས་འགྲོ་དགོས་རེད་ས། ཨ་ནི་ད་རྒྱ་གར་གྱིས་རེད་བ། རྒྱ་ནག་ལ་ཨ་ནི་ཆོག་མཆན་སྤྲད་རོགས་བྱེད་དང་། དམིགས་བསལ་ཨེ་ཨིན་ཌི་ཡ་རེད་བ། རྒྱ་གར་གྱི་མཁའ་འགྲུལ་འོ་འདི་ཨ་ནི་རྒྱ་ནག་ལ་ཨ་ནི་འབོད་སྐུལ་བྱས་བསྡད་ཤག་ད་པ་ཀི་སི་ཐན་གྱིས་ཨ་ནི་ཁོ་རང་ཚོའི་གནམ་ནས་འཕུར་མ་ཆོག་པ་ཅིག་བཟོས་པ་རེད་རྒྱ་གར། བྱས་ཙང་ཨ་ནི་ཨེ་ཨིན་ཌི་ཡ་མཚོན་པ་ཡིན་ན་29%ཐོལ་པ་འགྲོ་གི་རེད་ས། སྣུམ་ནམ་རྒྱུན་ལས་མང་ང་29%བྱས། ཆུ་ཚོད་3ཐོལ་པ་འགྲོ་གི་རེད་ས་རེད་བ། པ་ཀི་སི་ཐན་ནས་འགྲོ་མ་ཐུབ་ན་སྐོར་བྱས་འགྲོ་བསྡད་དགོས་རེད་བ། བྱས་ཙང་གལ་སྲིད་ཤིན་ཅང་ནས་འགྲོ་ཐུབ་པ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཨ་ནི་དེ་ཆུ་ཚོད་3དང་ཨ་ནི་སྣུམ་29%ཐོལ་པ་དེ་ཨ་ནི་དེ་བཏང་མི་དགོས་ཅིག་ཆགས་ཀྱི་རེད་ས། འོ་འདི་རྐྱེན་བྱས་ན་རྒྱ་ནག་ལ་ད་ལྟའི་ཆ་ནས་ཨ་ནི་འབོད་སྐུལ་བྱས་བསྡད་ཤག་ད་ད་ལྟ་ཨེ་ཨིན་ཌི་ཡ་གིས་རྒྱ་ནག་ལ་འབོད་སྐུལ་ཞུས་པ་འདི་རྒྱ་ནག་གིས་ཨ་ནི་ཁས་ལེན་བྱས་འདུག་གས་ལབ་ཡིན་ན། ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཟེར་བ། ཁོས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟའི་ཆ་ནས་ཨ་ནི་མོས་མཐུན་བྱས་མེད་ལབ་བསྡད་ཤག་རེད་བ། ག་ཅི་ལབ་ཡིན་ན་ཤིན་ཅང་འདི་མི་ལི་ཊ་རི་སེན་སི་ཊི་བི་ཊི་ཟེར་འདུག་བ། ས་ཆ་ད་དམ་དྲག་ཆེན་པོ་ཡོད་རྒྱུ་དམག་དང་འབྲེལ་བའི་རེད་བ། ཨ་འདྲ་ཅིག་རེད་ཟེར་བ། གཉིས་པ་དེ་ཨ་ནི་ས་ཆ་མཐོ་པོ་ཅིག་རེད་ཟེར་བ། དམིགས་བསལ་གྱི་ཨ་ནི་ཀོ་མར་ཤལ་ཕ་ལའིཊ་ཟེར་འདུག་བ། མི་ཡར་མར་ཨ་འདྲ་སྐྱེལ་གྱི་ཨ་ནི་ཚོང་དང་འབྲེལ་བའི་གནམ་གྲུ་དེ་ཨ་ནི་འཕུར་སའི་ས་ཆ་ཞིག་མ་རེད་ལབ་བསྡད་ཤག་རྒྱ་ནག་གིས་རེད་བ། གནད་དོན་འདི་སྒང་ལ་རྒྱ་གར་གྱི་ཨེ་ཨིན་ཌི་ཡ་གི་ཁོ་རང་ཚོའི་ལས་ཁུངས་ཀྱི་དཔོན་པོ་མཐོ་ཤོས་ཀྱིས་ཨ་ནི་རྒྱ་གར་གཞུང་ལ་སྙན་ཞུ་བརྒྱབ་བྱས་ཨ་ནི་རྒྱ་མི་མཉམ་དུ་སྐད་ཆ་བཤད་རོགས་བྱེད་ཟེར་བྱས་ནས་འབོད་སྐུལ་བྱས་ཤག་འོ་འདྲ་རེད་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་འདས་པའི་ལོ་ངོ་50འི་ནང་ལ་ཉི་ཧོང་ནང་ལོགས་ལ་མེ་སྐྱོན་ཆེ་ཤོས་དེ་བྱུང་མ་ཟད་ཨ་ནི་ཁང་པ་170ཙམ་ཅིག་མེ་དྲག་ཐེབས་པའི་གནས་ཚུལ་ཞིག་འདུག་འདི་གསན་རོགས་གནང་། ད་ལྟ་མེ་སྐྱོན་བྱུང་སའི་གི་ས་ཆ་འདིའི་མིང་ལ་ས་ཀོ་ན་སི་ཀི་ལབ་ཀྱི་རྫོང་འདི་བྱས། གྲོང་ཁྱེར་འདི་ཨོའི་ཐ་ཞེས་པ་ཅིག་རེད་ཤག་རེད་བ། ཨ་ནི་གླིང་ཕྲན་འདིའི་མིང་ལ་ཀུ་ཤུ་ན་ཟེར་གི། འོ་འདི་ལྷོ་ནུབ་ཕྱོགས་ལ་ཡོད་པའི་ཉི་ཧོང་གི་ས་ཆ་ཅིག་རེད་ཤག་རེད་བ། མེ་སྐྱོན་ཤོར་ཡ་གི་དུས་ཚོད་འདི་སྤྱི་ཟླ་11པའི་ཚེས་18རེད་ཤག་རེད་བ། ཁ་སང་བྱུང་ཀྱོག་གི་གནས་ཚུལ་ཅིག་རེད་ཤག་རེད་བ། ཡིན་ནའི་ལས་གནས་ཚུལ་བཀོད་ཡ་གསར་ཁང་ནང་ལ་དེ་རིང་བཀོད་བཞག་ཞུ་ཡ་ཡིན། ཁ་སང་ཨ་ནི་ཆུ་ཚོད་5དང་སྐར་མ་40ཕྱི་དྲོའི་གི་ཨ་ནི་དུས་ཚོད་འདྲ་ཅིག་ལ་རེད་བ། ཨ་ནི་མེ་ཅིག་ཤོར་བྱས་ཡིན་ན་ཤོར་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ལྷགས་པ་ཤུགས་ཆེན་པོ་ཞིག་བརྒྱབ་རེད་ས། ལྷགས་པ་ཤུགས་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་འཁྲིས་དེ་བ་གི་ཨ་ནི་ཤིང་ནགས་ཆེན་པོ་ཞིག་འདུག་ས་ཆ་དེ་ལ། ཤིང་ནགས་དེ་ཨ་ནི་ད་ལྟའི་ཆ་ནས་ད་དགུན་ཁའི་དུས་ཚོད་ཟེར་དུས་སྐམ་པོ་ཅིག་ཡོད་དུས་ཙམ་པས་ཨ་ནི་ཤིང་ནགས་ཚང་མ་ལོ་ཨ་ནི་མེ་དྲག་ཐེབས་ཤག་ས་རེད་བ། མེ་དྲག་ཐེབས་བྱས་ཡིན་ན་ཨ་ནི་ཁང་པ་170ཐམ་པ་མེ་སྐྱོན་ཤུགས་ཆེན་པོ་ཅིག་ཤོར་བ་རེད་ས། ད་ལྟ་མི་གཅིག་བརླག་ཤག་ས་རེད་བ། མི་དེ་ལོ་70ནང་རེད་ཤག་གང་སོང་ཆ་མེད་ཕྱིན་ཤག་ཟེར་གི། དེ་ནས་བུད་མེད་ཅིག་འདུག་རེད་བ། ལོ་50བྱེད་ཀྱོག་ཅིག་མོ་རང་ཨ་ནི་རྨས་སྐྱོན་ཏོག་ཙམ་ཤོར་ཤག slightly injured ཟེར་གི་འདུག་ག་ཏོག་ཙམ་ཤོར་ཤག་ས། ཨ་ནི་ད་ཁང་པ་175དེ་ཚིག་ཙང་ཨ་ནི་འདི་ན་བསྡད་མཁན་གྱི་མི་ཚང་མ་ལོ་གནས་སྤོས་བྱེད་དགོས་ཁེལ་བ་རེད་ས། དེ་ནས་ཨ་ནི་གཡས་གཡོན་ལ་ཡོད་པའི་ཁང་པ་30ལ་གློག་མེད་པ་ཆགས་པ་རེད། མེ་སྐྱོན་འདིའི་རྐྱེན་བྱས། ཁ་སང་མེ་སྐྱོན་ཤོར་བ་དང་ཨ་ནི་མེ་གསོད་རུ་ཁག་གིས་ཨ་ནི་ལམ་སང་ཁོ་རང་སླེབས་བྱས་ཡིན་ན་མེ་བསད་འདྲ་བྱས་པ་རེད། ཡིན་ནའི་ལས་མེ་ཚང་མ་ལོ་བསད་ཐུབ་ཡོད་མ་རེད་ཟེར། ད་མེ་དེ་ཨ་ནི་ཁྱབ་ཆེན་པོ་ཅིག་ཤོར་བསྡད་འདུག་ག་འོང་འདི་རྐྱེན་བྱས་རེད་བ། འདི་ནང་བཞིན་གྱི་ཨ་ནི་ཉི་ཧོང་གི་དམག་མི་ཡང་བཏང་ཡོད་རེད་ཟེར། ཁོང་ཚོས་ཨ་ནི་གནོད་འཚེ་ཕོག་ཁུལ་ལ་རོགས་སྐྱོར་བྱས་ཡོད་རེད་བ། འོང་དེ་འདྲས་བྱས་ཨ་ནི་ཐད་འཕུར་གནམ་གྲུ་དང་དེ་འདྲས་སླེབས་བྱས་རེད་བ། གནམ་ནས་ཨ་འདྲས་བྱུང་ཤག་དེ་ནས་མི་དེ་ཚོས་བཤད་པ་ན་ལྷགས་པ་བརྒྱབ་པ་རེད་ཟེར་གྱི་འདུག་ག་ཡིན་ནའི་ལས་ཟེར་བ། ད་ལྟ་མེ་ཤོར་དགོས་ཡ་གི་རྒྱུ་མཚན་ག་རེ་གཞུང་གིས་བརྟག་དཔྱད་བྱས་བསྡད་ཤག་ཟེར་བ། Under investigation ཟེར་བ། བརྟག་དཔྱད་བྱས་དང་བྱེད་བཞིན་པ་རེད། ཁོང་ཚོས་བྱས་པ་ན་ཕལ་ཆེར་མི་གཅིག་རྐང་བཙུགས་ནས་བྱེད་སྐྱོར་རེད་ལབ་འདུག་བ། ག་ཅན་ལབ་ན་ས་ཆ་འདི་ལ་ལོ་50ནང་ལ་ཨ་འདྲས་མེ་སྐྱོན་ཤོར་བ་དེ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། འོང་འདི་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད་ཤག་འབྱུང་བའི་གནོད་འཚེ་སོགས་རེད། ད་མི་བཟོས་ཀྱི་གནོད་འཚེ་ཡིན་ན་སུ་ཡིན་ན་ཧ་གོ་མ་རེད་བ། ད་ལྟའི་ཆ་ནས་ཡིན་ནའི་ལས་ཨ་ནི་ཉི་ཧོང་གི་སྲིད་འཛིན་སྲིད་བློན་གསར་པ་ཐ་ཀ་ཅི་མོ་རང་གིས་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཟེར་བ། ཨ་ནི་ཉི་ཧོང་གི་གཞུང་གིས་ཨ་ནི་མེ་སྐྱོན་ལ་གནོད་འཚེ་བྱུང་བའི་ནང་མི་དེ་ཚོ་ཚང་མ་ལོ་ལ་རོགས་རམ་གང་ཐུབ་ཐུབ་གནང་གི་ཡིན་གསུངས་ཤག་ད་ཉི་ཧོང་ལ་ཆ་མཚོན་པ་ཡིན་ན་ཨ་ནི་ས་ཡོམ་རྒྱག་ཡ་དེ་ཨ་ནི་ནམ་རྒྱུན་རེ་ཅིག་ཅིག་བརྒྱབ་བསྡད་ཡོད་རེད་ཟེར། ཡིན་ནའི་ལས་མེ་སྐྱོན་ཨ་འདྲ་ཆེན་པོ་ཅིག་ཚབས་ཆེན་ཅིག་ཤོར་ཡ་དེ་ཧང་སང་དཀོན་པོ་རེད་ཟེར། ད་ལོ་50ནང་ལ་ཉེ་བའི་ལོ་50ནང་ལ་རེད་བ། གྲོང་ཁྱེར་ཅིག་ཨ་ནི་ཆེ་ཤོས་ཅིག་ཚིག་པ་དེ་ཐེངས་དང་པོ་བྱུང་ཡོད་རེད། ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་ཚུར་རེད་བ། རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན་ཉི་ཧོང་གི་ཨ་ནི་མཚོའི་སྒང་གི་ད་མཚོ་སྲིན་ལབ་མ་རེད་པས། ཉ་དང་ད་འབུ་སྲིན་དེ་ཚོ་ཨ་ནི་རྒྱ་ནག་ལ་དབོར་བྱས་བཙོང་བསྡད་ཡོད་ཟེར་བ། ནམ་རྒྱུན་ཡིན་ན་ད་དེ་བཙོང་འཁོར་བཅུག་མེད་ལབ་བསྡད་ཤག་རེད་བ། རྒྱ་ནག་ཉི་ཧོང་དང་འབྲེལ་བའི་མཚོ་སི་ཕུཌ་ཟེར་བ། མཚོ་གི་ད་འབུ་སྲིན་དེ་ཚོ་ཁྱོན་ནས་རང་བཙོང་བཅུག་མེད། ཁྲོམ་ར་ཁོ་རང་མེད་ལབ་བསྡད་ཤག་ག་ཅན་ལབ་ན་ཁ་སང་གི་ཨ་ནི་སྲིད་བློན་དེ་ཉི་ཧོང་དང་མ་རེད། ཐའེ་ཝན་དང་འབྲེལ་བའི་ཨ་ནི་ཅིག་བཤད་པ་རེད་བ། ཡང་སྐད་ཆ་ཅིག་ཨ་ནི་དམག་རྒྱབ་ཡིན་ན་བཙན་འཛུལ་བྱས་པ་ཡིན་ན་དམག་རྒྱག་ཡིན་ལབ་དེའི་རྐྱེན་བྱས་རེད་བ། ཉི་ཧོང་གི་ད་མཚོ་ནང་འབུ་དེ་ཚོ་རྒྱ་ནག་ལ་བཙོང་ཡག་གི་ཁྲོམ་ར་ཁོ་རང་སྤྲད་མེད་ལབ་བསྡད་ཤག་རྒྱ་ནག་གིས་རེད་བ། ད་ལྟའི་རྙོག་དྲ་འདི་མ་བྱུང་སྔོན་ལ་རེད་བ། ཉི་ཧོང་གི་ཨ་ནི་མཚོ་གི་འབུ་སྲིན་དེ་ཚོ་25.5%་དེ་རྒྱ་ནག་ལ་དབོར་གྱི་རེད་ཟེར། ད་རྒྱ་ནག་མཚོན་པ་ཡིན་ན་མི་འབོར་ཧང་སང་གི་ཆེན་པོ་ཅིག་དང་ཨ་ནི་སྲིན་འབུའི་ལུང་པ་ཅིག་རེད་བ། དེ་ཚོས་འབུ་སྲིན་ཧང་སང་ཟ་གི་རེད་བ། ད་ཤ་དང་ཨ་ནི་འབུ་སྲིན་དང་འདི་ཟ་ཡ་ལ་ད་དོགས་པ་ཡོད་མ་རེད་བ། བྱས་ཙང་ཨ་ནི་ཉི་ཧོང་གི་ཉ་ད་འདྲ་མ་འདྲ་ཡོད་རེད་བ། མཚོ་ནང་གི་འབུ་དེ་ཚོ་22.5%དེ་རྒྱ་ནག་ལ་དབོར་བསྡད་ཡོད་རེད་ཟེར། ད་དེ་མཚོན་པ་ཡིན་ན་ཉི་ཧོང་ལ་ཁེ་བཟང་རྒྱ་ནག་གི་དངུལ་རེད་བ། དུང་ཕྱུར་87། དེ་འདྲའི་གི་ཨ་ནི་ཚོང་ཆེན་པོ་ཞིག་རྒྱག་གི་ཡོད་རེད་ཟེར། བྱས་ཙང་འདས་པའི་ལོ་བཅུ་ཕྲག་ནང་ལ་ཨ་ནི་ཉི་ཧོང་ལ་མཚོན་པ་ཡིན་ན་རྒྱ་ནག་དེ་ཨ་ནི་མཚོ་ནང་གི་འབུ་ཉོ་མཁན་འཛད་སྤྱོད་པ་ཟེར་བ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར་བ། ཡིན་ནའི་ལས་ད་ད་ལྟ་ཐའེ་ཝན་དང་འབྲེལ་བའི་དེའི་གི་རྐྱེན་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་ཚོང་འཁོར་ཆོག་མེད་ལབ་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་ཡིན། གསར་འགྱུར་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་ལ་གཟིམ་འཇག་སྤྲོ་པོ་གནང་གོ། ཞུ་ད་ཅང་གོ།